ཁ་ཞིག་ཁོང་སྐྱེ། ཨ་ཁ་ཕང་པོ་ཡོད་ན། ག་ཡ་འགྲོ་སོང་གཏོང་ག་འགྲོ་སོང་། ག་ཡོད་སོ་ཡོད་ཁོ་པའི་སྐྱིབས་ཤན་ཆེ་དེ་ལ། ངས་ཟེར་ལས་རྒྱག་ཤོད། ཁོ་པར་ར་ཁྱེར་འདུག་ལག་པ་འགྲོ་ནས། ལག་པ་ནི་བྱེ་མ་གད་སྙིགས་སྐྲག་པ་ཞིག་མེད་ནི་མི་སྐོར་ཞིག་མེད་པ་ནི། ཅིག་ལབ་ད་ཁྱེད་ར། ཡག་པོ་རེད་ནི། ཁྱེད་ང་ལབ་ད་ཁྱེད་ང་རེད། ང་འདུག་ན། ཧང་ཡ་ཧང་ཁྱེད་རེད། ཅོ། དཀར་ཆུ་ཚོ། དེ་ང་གཉིས་ལས་ཀ་སྐྱག་པོ་ཞིག་རེད་ཅེས་དེ། ཅོ་རང་དེ་ཉལ་སྐྱེབ་ཅེས་དེ། འདི་ག་ཚིབ་རེད། གྲོགས་པོ། མི་དང་མི་ཕན་ཚུན་འགྲིག་མ་རེད་ད། ཁ་ཤས་ཀླད་པ་དཀྲུག་ཁྱེར་འདོད་ཡོད་རེད། ཁ་ཤས་ཀླད་པ་མེད་མགྱོགས་ཡིན་འདོད་ཡོད་རེད། དེ་རང་གིས་ཧ་གོ་གི་རེད། ཧ་གོ་དེ་ལས་ཧ་གོ་མི་འདུག་ཁོ་ངས་རང་ནས་ཅིག་ཁྲིད་དེ་ཤ། ངས་རང་ལ་ཀླད་པ་ཡོད་མགྱོགས་ག་འདྲ་ཡིན་ནའི་ལབ་གོ་སོང་ཨ། ངའི་ལག་པ་དེ་འདུག་ཨ། རང་གི་ཤུགས་ཡོད་ཚོད་བསྐུམ་དེ་ངའི་ལག་པ་ཅིག་གཞུས་ད། རང་གཞུས་ད་གཞུས་ད་གཞུས་ད། འོ་དེ་མིན་ལ་ཀླད་པ་ཡོད་མགྱོགས་ས་ཧ་གོ་སོང་ཨ། ད་ལས་ཀ་ཞིག་རྒྱུག་ལེ་བ་ཀྱ། ལེ་བ། ཨ་སྟོ། ལེ་བ་ན་ལེ་བ་དང་ལེ་བ་མེད་ཅིག་ཅིག་བྱས་སོང་། དེ་ག་སོ་ལེ་བ་ཡོད་དམ་མེད་ས་སོ་རེད་ནི་ལེ་བ་གང་གོ་ཡོད་རུང་། ད་ཁྱེད་ཚ་བ་འགྲོ་ད། ཁྱེད་ཚ་བ་ཡར་འགྲོ་ད་ཡར་འགྲོ་ད། ཁྱེད་ད། ད་དེ་ཡོང་དེ། ཨ་ཚོ་རེད། ཁྱོད་རང་ཤུགས་ཡོད་ཚད་འདོན། ངའི་ལག་པའི་སྒང་དེ་གཞུས་ད། གད་མ་ལ་གི་དེ་གོ་ཤོར་མེད། གཞུས་ད་གཞུས་ད་ཨ་རེ་གཞུས་ད་གཞུས་ད། ཁྱོད་ཤུགས་ཡོད་ཚད་འདོན་ཅེས་གཞུས་ཨ་ངའི་ལག་པའི་སྒང་། གཞུས་ད་ཨ་ནི། ངས་ཟེར་ར་སྐད་དེ་སེམས་དང་ཁྱེད་རང་ངའི་ལག་པ་ལ་བསྐོར་སྐད། འོ་དེ་མིན་ལེབ་སུ་གོ་རེད་ས་ད་ལྟ་ཅོག་གི། འོ་འདི་སུ་གོ་ས། ད་འོ་དེ་ལེབ་རེད་ས། ཨ་ཁེ། ང་དོང་ན་དུ་བཏང་ནོ་ན། ག་ཚོད་ར་སྐད་ངའི་དོང་།